བཀྲ་ཤིས་བདེ་ལེགས་ཟེར་ཞུ་ཡས་དང་། ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་དང་ཨ་ནི་ཚོགས་མི་རྣམ་གཉིས་འདུག་ཟེར་ཞིག་ད་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་གཉན་འཕྲང་ཅན་འདི་ལ་ཨ་ནི་ད་སར་ནཱཐ་གི་ཉེ་འཁོར་རེད། དེ་ནས་བལ་ཡུལ་ལ་ས་གནས་ཁ་ཤས་ཅིག་ཨོ་དེ་ཡིན་བྱས། ད་དེ་ལ་ད་ཏོག་དབྱིབས་གཉན་རིམས་དུས་ཚོད་གཉན་འཕྲང་ཅན་འདི་འདྲ་ཅིག་ལ་སྲང་ལམ་གྱི་ཨ་ནི་ཁྱི་དེ་ཚོ་ལ་ད་ཁ་ལག་མ་རག་ནས་ཨ་ནི་ཁ་ཤས་ཤི་བ་དང་དེ་འདྲ་གི་མང་པོ་བྱུང་། ཨ་ནི་ཁ་ཤས་ན་བསྡད་པ་དེ་འདྲ་མང་པོ་ཅིག་ཡོད་དུས་སྒང་ལ་འདུག་ཟེར་བྱས་སྲང་ལམ་གྱི་ཁྱི་དེ་ཚོ་ལ་ཁ་ལག་ཟས་སྦྱིན་བཏང་ཡས་དེ་འདྲ་གི་ལས་འཆར་བསྒྲིགས་ནས་ད་དེ་རིང་བར་དུ་ད་ཉི་མ་30་ཙམ་ཅིག་འགྲོ་བསྡད་པ་རེད་ཟེར་ཞུ་ཡས་ཡིན། ཨ་ནི་དེ་འདྲ་ད་དད་ལྡན་གཏོང་ཕོད་ཅན་སྦྱིན་བདག་རྣམས་ནས་འདུག་ཟེར་བྱས་ད་ཞལ་འདེབས་ཕོན་ཆེན་པོ་ཅིག་གནང་ནས་ད་ཁྱི་ལ་ཟས་སྦྱིན་བཏང་ཡས་རེད། ཨ་ནི་དུད་འགྲོ་ད་བ་ཕྱུགས་དང་ད་གླང་གོག་ར་མཛོ་ཚང་མ་ལ་འདུག་ཟེར་བྱས་ཟས་སྦྱིན་བཏང་ཡས་ཨོ་དེ་འདྲས་ཅིག་བྱུང་སོང་། ཨ་ནི་དེ་འདྲས་ཡིན་དུས་སྒང་ལ་སྦྱིན་བདག་རྣམས་ཀྱིས་ད་འདུག་ཟེར་བྱས་དངུལ་ཕོན་ཆེན་པོ་བཏང་བ་དེའི་ནང་ལོགས་ནས་ཨ་ནི་དེ་ཝཱ་ར་ཎ་སི་དེ་ལ་ཨ་ནི་ཁ་སང་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་བརྒྱུད་ནས་ཨ་ནི་རྒྱ་གར་སྒོར་མོ་9000་མ་རེད་901,113་ཟེར་དེ་འདྲ་ཅིག་བྱུང་སོང་ཞུ་ཡས་ཡིན། དེའི་ལྷག་མ་དེ་ཨ་ནི་དེ་ཁ་སང་བལ་ཡུལ་ལ་དགེ་བཤེས་བསོད་ནམས་དབང་ཆེན་ལགས་ཀྱིས་ཨ་ནི་གོ་སྒྲིག་གནང་ནས་ཡང་ས་གནས་ཁ་ཤས་ཅིག་ལ་འདུག་ཟེར་ཅིག་ཨ་ནི་ཟས་སྦྱིན་བཏང་བཞིན་པ་རེད། དེའི་ནང་བཞིན་ཨ་ནི་བུ་མོ་བསོད་ནམས་བདེ་སྐྱིད་ལགས་ཀྱིས་ཡང་འདུག་ཟེར་ཅིག་ཨ་ནི་ཁྱི་ལ་ས་གནས་ཁ་ཤས་ཅིག་ལ་ཟས་སྦྱིན་བཏང་དང་བཏང་བཞིན་པ་འདུག་ཟེར་ཅིག་རེད་ཟེར་ཞུ་ཡས་ཡིན། དེ་འདྲ་ཡིན་དུས་སྒང་ལ་ད་རྣམ་པ་ཚོས་ཀྱིས་འདུག་ཟེར་སྦྱིན་བདག་གནང་དེ་གནང་བ་ལ་བརྟེན་ནས་ད་ཁྱི་དེ་ཚོ་གཡས་གཡོན་ང་རང་ས་གནས་དེ་ལ་ཡིན་ན་ཝཱ་ར་ཎ་སི་གི་སྲང་ལམ་ལ་ད་ཁ་ཤས་ཅིག་ལ་འདུག་ཟེར་ཅིག་སྤྲད་རེད། དེ་ཡིན་དུས་སྒང་ལ་ཁྱི་ཁ་ཤས་ཡོད་པ་དང་མེད་པ་དེ་འདྲ་ཅིག་ཁེངས་འདུག་དེ་ཡིན་དུས་སྒང་ལ་ང་རང་ཚོ་ས་ཆ་ཁ་ཤས་ཅིག་དེ་འདྲ་ཅིག་བདམས་བྱས་ཨ་ནི་སར་ནཱཐ་གི་ད་མེ་འཁོར་བབས་ཚུགས་རེད། དེ་ནས་སར་ནཱཐ་གི་དེ་བཞི་མདོ་རེད། དེ་ནས་ཕ་གའི་འགྲེམས་སྟོན་ཁང་རེད། ཨ་ནི་དེ་ནས་མ་གའི་ཧ་ཝ་ལི་ཅོ་ར་ཟེར་ས་དང་ཨ་ཤ་པུར་དང་ཨོ་དེ་ཆ་ཚང་ལ་ད་འདུག་ཟེར་ཅིག་ཁྱི་ལ་ཟས་སྦྱིན་བཏང་ཡས་ཀྱི་དེ་འདྲས་ཀྱི་ཡག་པོ་བྱུང་སོང་ཟེར་ཞུ་ཡས་ཡིན། ད་དེ་དགེ་བའི་མཐུ་ལ་བརྟེན་ནས་ཨ་ནི་དེ་ནས་གང་ས་ད་ལྟ་འཛམ་བུ་གླིང་ལ་ད་ནད་རིམས་དེ་འདྲས་ཅིག་ཆགས་བསྡད་རེད། འདི་མགྱོགས་ནས་མྱུར་དུ་ཞི་ཡས་དང་། དེ་ནས་གང་ས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུས་པའི་ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཨ་ནི་སྐུ་ཁམས་བཟང་ཞིང་ཨ་ནི་མཛད་འཕྲིན་མཁའ་མཉམ་ཡོངས་ལ་ཁྱབ་པ་དང་། དེ་ནས་འཛམ་བུ་གླིང་ལ་ད་སྐྱིད་པའི་ཉི་མ་ཤར་ཡས། དེ་ནས་ད་སྦྱིན་བདག་རྣམས་ཀྱི་བསམ་དོན་ཆོས་བཞིན་འགྲུབ་པའི་དང་ནད་མེད་ཚེ་རིང་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དགེ་བཤེས་བཀྲ་ཤིས་ལགས་ཁ་སང་སྔོན་མ་ཀ་ཐ་མན་ཌུ་ལ་ཨ་ནི་ཁྱི་ལ་ཁ་ལག་སྤྲད་པ་ཞིག་གནང་སོང་། ཨ་ནི་ཡིན་དང་ཡིན་ལ་ཡིན་ང་ཚོ་ཁྱི་ལ་ཁ་ལག་སྤྲད་ནས་ཟླ་བ་གཅིག་ལྷག་ཙམ་བྱུང་རེད། ཨ་ནི་ད་རྒན་ལགས་ཀྱིས་དེ་ཁྱི་ཁ་ལག་སྤྲད་ཡས་ཀྱི་རོགས་དངུལ་དེ་དེ་རིང་ང་ལ་དེ་འབྱོར་སོང་། ཨ་ནི་དགེ་བཤེས་ལགས་དང་སྦྱིན་བདག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཚང་མ་ལྷན་རྒྱས་རྣམ་པ་ཚང་མ་ལ་ངའི་མིང་ལ་བསམ་བདེ་སྐྱིད་ཡིན། ཨ་ནི་ད་ལྟ་ལོ་ལྔ་ཆགས་སོང་། ལམ་ཁ་ཁྱི་དེ་ཚོ་ལ་ཁ་ལག་སྤྲད་ཡོད། ཨ་ནི་ད་ལྟ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཨོ་ཞི་བདེ་ཀུན་ཁྱབ་གླིང་གི་འགོ་འཛིན་གནང་མཁན་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ངོས་ནས་ཨ་ནི་ཟླ་བ་གསུམ་རིང་ལ་ཨ་ནི་རོགས་རམ་གནང་སོང་། ཁྱི་ལ་ཁ་ལག་སྤྲད་ཆོག་རེད། ཨ་ནི་དེང་སང་ཡང་ཁྱི་དེ་ཚོ་ལ་དམིགས་བསལ་གྱི་ལམ་གྱི་ནས་ཁ་ལག་སྤྲད་ཡས་ཞེ་དྲག་ཡོད་མ་རེད་དེ། ཡང་ད་ལྟ་ཀོ་བིད་དང་ལོག་ཌའུན་དང་གནས་སྟངས་དེ་འདྲ་ལ་འཕྲད་ནས་ཨ་ནི་ཁྱི་དེ་ཚོ་དེ་ལས་ཀྱང་ཨ་ནི་dire situation ལབ་པ་ར་དེ་འདྲ་ལ་ལྷག་འདུག་གོ་ལ། ཨ་ནི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ངོས་ནས་ཨ་ནི་ཟླ་བ་གསུམ་རིང་སྒང་ལ་30,000་གི་ཞལ་འདེབས་སྦྱིན་བདག་རག་སོང་། ཨ་ནི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཁྱེད་རང་ལ་དང་ཨ་ནི་སྦྱིན་བདག་ལྷན་རྒྱས་རྣམ་པ་ཚང་མ་ལ་ཨ་ནི་དེ་མ་ཟད་པའི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སེམས་ཅན་ལ་རོགས་པ་གནང་རྒྱུ་དེ། དེ་བཞིན་ཨ་ཅག་སངས་རྒྱས་སྒྲོལ་མ་ལགས་ངོས་ནས་ཨ་ནི་ཞལ་འདེབས་སྒོར་མོ་30,000་རག་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། The entire members of the PAC team would like to thank Mr. Geshe Tashi Dorji for your, like, generous donation. Like, 20,000 is the, like, biggest donation that we have got till now, and, like, the donation amount, like, which we get through this really gives us the energy to, like, strive for more. Like, and we will try our best. We will give our 100% and our, like, we will give continuity to this work. We will make the best use of your donation, and like, this program, it has been going on for 15 days by now, and like, we are continuing, and we have aiming to do for a long term. And talking about this project, like, how this project was born, like, during this pandemic, like, most of the people, like, they focus on food distribution only to people, and the street animals, they are left out. But, like, seeing those street animals, like, we came up with this plan, and, like, we are feeding street dogs, mainly because, like, they are not being provided with food, like, by most of the institutions. Like, there are very few institutions like Sneha Care and, like, Srijana, Sri's Animal Rescue Nepal. So, because of that, like, we are on a mission to provide, like, food to the street dogs. Thank you. ད་རེས་ང་རང་ཚོ་གི་ཨ་རི་ནས་ཡིན་པའི་ཞི་བདེ་ཀུན་ཁྱབ་འགན་འཛིན་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས། ཨ་ནི་སྤྱིར་བཏང་གི་དགེ་བཤེས་ལགས་ཀྱིས་བལ་ཡུལ་རེད། རྒྱ་གར་རེད། ཁོང་ཚོས་ཀྱི་མི་ལ་རེད། དུད་འགྲོ་རེད། དེ་འདྲའི་གི་སྦྱིན་པ་མང་པོ་བཏང་གནང་གི་འདུག་རེད་བ་ལ། ད་ལྟའི་ཆ་ལ་ང་རང་ཚོ་དུད་འགྲོ་རོགས་རམ་ཚོགས་ཆུང་གི་ནམ་རྒྱུན་ཁྱི་ལ་ཁ་ལག་སྤྲད་ཀྱི་ཡོད་སོང་ཙང་། ད་ལམ་ང་ཚོ་ལ་ཨ་རི་ཌོ་ལར་139་དེ་འདྲའི་གི་ང་ཚོ་ཁྱི་ལ་ཁ་ལག་སྤྲད་ཡོད་དེ་འདྲའི་སྦྱིན་བདག་གནང་ཟེར་བ་ལ། དེ་ལ་དམིགས་བསལ་གྱི་ངེད་ཀྱི་དུད་འགྲོ་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་ལ། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་ད་དེ་འདྲའི་རོགས་རམ་གནང་པ་དེ་ལ་ངས་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་རང་གི་བསམ་དོན་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་ལམ་གྲངས་མེད་ཡོད།